རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ཨ་ནི། ངས་མི་ལ་ཡ་སྐད་བཤད་ཟེར་ནས་ང་རང་མི་ཞིག་ཡིན་བསམ་ནས་སྐད་ཆ་བཤད་ཀྱི་ཡོད་མ་གཏོགས་ང་རྒྱལ་བ་རིན་པོ་ཆེ་ཡིན། ང་ནང་པ་ཡིན་བསམ་ནས་ང་བསམ་བློ་བཏང་གི་མེད། ངས་འདི་བཤད་བསྡད་ཀྱི་ཡོད། ང་རྒྱལ་བ་རིན་པོ་ཆེ་ཡིན། ང་ནང་པ་ཡིན་ཟེར་ལབ་ན། ནང་པའི་ཡུལ་གྲུ་མེད་མཁན་སྤྱིར་བཏང་མི་ཞིག་ཐུག་པའི་སྐབས་ཡེ་ཤུ་ད་ག་ཚོད་རེད་མི་ཆོས་བརྒྱུད་མི་དེ་འདྲ་ཐུག་པའི་སྐབས་ལ་ང་ནང་པ་ཡིན་བསམ་ན་ལམ་སང་བསམ་བློའི་ནང་ལ་ཡ་ཐག་རིང་འགྲོ་གི་འདུག་སྐད་ཆ་བཤད་སའི་ཡུལ་དེ་དང་སྐད་ཆ་བཤད་མཁན་ང་ར་ཐག་རིང་འགྲོ་གི་འདུག་ཨ་ནི་གཅིག་ཟོན་དང་གཅིག་ཡང་གཅིག་དེ་གཅིག་སླེབས་དགོས་འདུག་ཨ་ནི་ལྷག་པར་དུ་ཡ་ང་རྒྱལ་བ་རིན་པོ་ཆེ་ཡིན་བསམ་ནས་གཙོ་བོ་བྱས་པའི་དྲན་བསྡད་པ་ཡིན་ན་ཨ་ནི་སྤམ་བྱེད་ཡ་ཅིག་དེ་འདྲ་ཆགས་པོ་བྱས་དེ་འདྲ་སླེབས་ཀྱི་འདུག་ད་དེ་རྩ་བ་ཉིད་བསམ་བཏང་མེད། དོན་ལ་ཡ་ང་གཅིག་རྩ་ཆེན་པོ་ཡིན། ང་རྒྱལ་བ་རིན་པོ་ཆེ་ཡིན་བསམ་ནས་དྲན་བསྡད་ན་དོན་དག་ཡིན་ནི་ང་ར་ང་ར་བཙོན་ཁང་ཞིག་ཡ་བཟོས་བྱས་དེའི་ནང་གི་བཙོན་པ་འདྲ་ཞིག་ཆགས་ཡིན།